བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་ད་ལྟ་མགོ་འགྲོ་རྒྱུ་མགོ་བརྗོད་ཞིག་འདུག་དེ་ངས་བཏང་འཇོག་དང་མགོ་བརྗོད་ཞིག་འདུག་འོ་དེ་ལྟར་འདྲ་བོ་ཞིག་བཟོས་པ་ཡིན་ན། ད་འདི་ག་འདྲས་བཟོ་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། དེ་མ་ཟད་དེ་བཟོ་སྟངས་དེ་ཁ་པར་ནང་ལ་ག་འདྲས་བཟོ་དགོས་མེད་དེ་སྐོར་བཤད་ཡ་ཡིན། ད་དེ་བཟོ་བ་ལ་དང་པོ་མཉེན་ཆས་འདྲ་བོ་ཞིག་དགོས་རེད། མཉེན་ཆས་དེ་ག་རེ་ཟེར་ན་ཀི་ནི་མ་སི་ཊར་ལབ་ཡ་དེ་རེད། དེ་ནས། ད་མཉེན་ཆས་དེ་བྱས་ར་བ་དེ་ནས་དེ་ཆ་ལ་སོ་སོ་གི་དང་ལས་རྟགས་འདྲ་ཞིག་ཡོད་ར་བ་དེ་གཅིག་དགོས་ཀྱི་ཡོད་རེད། དེ་ནས་ད་གཞས་འདྲ་བོ་དེ་འདྲ་དང་ག་རེ་རྒྱག་དགོས་ན་དེ་སོ་སོ་དང་པོ་རེ་སྒྲིག་བྱས། དེ་ནས་དེ་མ་ཡིན་གྱི་ད་ལྟ་ང་ཚོ་སོ་སོ་གི་མིང་དེ་མར་ཐོན་ཡོང་དུས་དེ་ནས་ང་ཚོ་ད་ཡི་གེ་བླུགས་དེ་བཟོ་རེ་ཁྲག་ཁྲག་ཁྲག་སྟོན་ནས་གི་དོ། སྒྲ་དེ་འདྲས་ཀྱི་དོ། སྒྲ་དེ་འདྲས་རིགས་དེ་དང་། ཡུ་ཊུབ་ནང་ཕབ་ལེན་བྱེད་འགྲིག་གི་རེད། ཡུ་ཊུབ་ནང་འགྲོ་ར། དེ་དེ་ལ་ཊའི་པིང་སའུན་ཌི་ཨེ་ཕེག་ཟེར་གྱི་འདུག་དེ་འདྲ་བོ་བཞག་པ་ཡིན་ན། དེ་ནས་ད་དེ་རིགས་ཀྱི་སྒྲ་དེ་འདྲ་མང་པོ་ཤུགས་ཀྱིས་མར་ཐོན་འོང་དོ། ད་ཚང་མ་དེ་དེ་རིགས་ཀྱི་སྒྲ་རེད། དེ་འདི་རིགས་ཀྱི་མར་ཕབ་ལེན་བྱེད་རེད། དེ་བརྙན་ཐུང་ལ་མར་ཕབ་ལེན་བྱེད་ཡ་མ་རེད། ད་དེ་སྒྲ་གཅིག་པོ་ཞིག་ཕབ་ལེན་བྱེད་དགོས་ར། ད་དེ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་སྐོར་གྱི་ངས་བརྙན་ཐུང་ཞིག་བཟོ་ཚར་རེད། བརྙན་ཐུང་དེ་འདྲ་གང་དེ་ལས་ཐིག་ནང་ལ་ཤར་དེ་འདུག་བ་དེ་ག་ལ་གནས་པ་ཡིན་ན། དེ་ནས་དེ་ལྟ་ཐུབ་རེད། ཇི་ལྟར་བརྙན་ཐུང་ལྟ་དེ་ནས་སྒྲ་བཅུག་མར་ཕབ་ལེན་བྱེད། ད་ཚང་མ་སྒྲ་དེ་དག་ཚང་མ་ཕར་ཕབ་ལེན་བྱས་ཚར་བ་ཡིན་ན། ད་དེ་ནས་མཉེན་ཆས་དེ་ཁ་ཕྱེ་རོགས། ད་མཉེན་ཆས་འདུག་ཟེར་ཁ་ཕྱེ་ཚར་འོང་དུས་དེ་ནས་ཟུར་དེ་ད་དེ་དམར་པོ་རེ་སྡོམ་ད་ཅིག་འདུག་དེ་ག་ཅིག་ནས། དེ་ནས་དེ་ལ་ཨེམ་ཊི་པྲོ་ཇེཀ་ཟེར་འདུག་དེ་ག་ཅིག་ནས་རེད། ད་དེ་ག་གནས་ཚུལ་དེ་དེ་འདྲ་ཞིག་ཁ་ཕྱེ་སོང་། ད་དང་པོ་ཐོག་དང་པོ་ག་རེ་བྱེད་དགོས་ཟེར་དུས་ད་རྒྱབ་ལྗོངས་པར་རེ་བྱེད་རོགས། དེ་ག་འདྲ་རྒྱག་དགོས་ཡོད་མེད་དེ་དེ་སོ་སོ་ལྟ་ཡ་རོགས། ད་དེ་རྒྱག་པ་ལ་དེ་འདྲ་དེ་ལ་ཨ་ནི་མི་ཌི་ཡ་ཨ་ནི་བྷ་རོ་ཛར་ཟེར་གྱི་ཟེར་དེ་ག་ཅིག་གནས། དེ་ནས་ད་སོ་སོ་གི་རྒྱབ་ལོགས་རྒྱག་པར་ཡ་སྙིང་རྗེ་བོ་འདྲ་དེ་འདྲ་ཡོད་པ་ཡིན་ན་དེ་འདྲ་ག་བ་ཡིན་ན་དེ་བདམས། ད་དེ་མེད་པ་ཡིན་ན་ད་བཟོ་གྲྭ་རང་སྤྲད་འཇུག་དེ་འདྲ་ཅིག་ཡོད་རེད། ད་དེ་ལ་དེ་འདྲ་དོ་སྟེ་ཡ། དེ་ལ་ད་བེག་གྷ་རོན་ཟེར་གྱི་ཟེར་དེ་ག་ཅིག་གནས་པ་ཡིན་ན། ད་དེ་ནས་བཟོ་གྲྭ་རང་གི་འཛིན་འཇུག་གི་ད་རྒྱབ་ལོགས་རྒྱག་པར་དེ་འདྲ་མང་པོ་ཞིག་འདུག་ད་སོ་སོ་ག་འདྲ་ཅིག་དགོས་ན་དེ་བདམས། དེ་བདམས་དེ་ག་གནས་ཚུལ་དེ་དེ་ནས་འོ་དེ་སླེབས་སོང་། དེ་ནས་འོ་དེ་མ་སླེབས་སོང་ན་དེ་དེ་འབྲི་སྟངས་རྒྱག་གི་རེད། ད་དེ་འབྲི་སྟངས་རྒྱག་ཚུལ་དུས་ད་ལྟ་དེ་པར་དེ་ག་ལ་འོར་དང་། རིང་ཐུང་དེ་ད་ལྟ་སེ་ཀན་5་རེད་འདུག་ད་སེ་ཀན་5་ནས་སེ་ཀན་10་ཙམ་ཕར་བཟོས་པ་ཡིན་དུས་སུ་བྱས། ད་སེ་ཀན་9་དང་ད་བརྒྱད་ཅིག་རེད་སོང་། འོ་དེ་འདྲ་ཅིག་ཕར་རིང་ཐུང་བཟོ་རོགས། ད་དེ་རྒྱབ་ལྗོངས་དེ་བཞག་ཚར་རོགས། ད་རྒྱབ་ལྗོངས་བཞག་ཚར་དུས་དེ་ནས་དེ་ལ་ད་སོ་སོ་གི་ལས་རྟགས་དེ་བཞག་དགོས་ཡོད་ར། ད་ལས་རྟགས་དེ་བཞག་འོང་དུས་དེ་ལ་ལེ་ཡར་ཟེར་གྱི་འདུག་དེ་ག་ཅིག་གནས། དེ་ནས་དེ་ལ་ཨི་མེཇ་ཟེར་གྱི་འདུག་དེ་ག་ཅིག་གནས་ཡ་རེད། ད་གལ་སྲིད་ལེ་ཡར་དེ་ལེ་ཡར་མ་རེད། ད་གལ་སྲིད་ཁྱོད་ཀྱི་ལས་རྟགས་དེ་དེ་ནས་པར་དེ་ག་རེ་ཟེར་PNG་ཟེར་གྱི་ཡོད། ད་རྒྱབ་ལྗོངས་རྒྱབ་ལོགས་པར་ཚུར་མ་ཤར་མཁན་དེ་འདྲའི་གང་ག་མ་ཤར་མཁན་དེ་ཡོད། འོ་དེ་ཚོ་བཞག་དགོས་ཀྱི་རེད། དེ་འདྲ་བོ་ཞིག་ད་ཚུར་བཟོ་རོགས། དེ་ནས་དེ་ག་གནས། དེ་ག་གནས་དུས་དེ་ནས་དེ་ག་ད་གང་དེ་ལས་སླེབས་སོང་། དེ་སླེབས་འོང་དུས་དེ་ནས་དེ་དང་པོ་ཨ་ལ་དང་པོ་མ་ཆེ་ཆུང་ག་ཚོད་དགོས་དགོས་ད་དེ་ད་ཚུར་དེ་ལ་གཅིག་ཏོ། དེ་ག་འདུག་ནས་ཆེ་ཆུང་ཏག་ཏག་བཟོ། དེ་ནས་ཡར་མར་ཅིག་བྲིས་དགོས་ན་དེ་ག་ལ་འདུག་མཛུབ་གུ་མནན་ནས་དེ་ནས་ཡར་འཐེན་མར་འཐེན་བྱེད་ཀྱི་འགྲིག་འོ་རེད། འདུག་བྱས་ཏག་ཏག་བཞག་རོགས། དེ་ནས་ཡར་མར་དང་ཆེ་ཆུང་ཏག་ཏག་རེད་ཚར་བ་ཡིན་ན། དེ་ནས་ཡང་བསྐྱར་དེ་ག་ཅིག་ནས་དེ་ནས་མར་རིང་བཏང་དགོས་པས་ན། ད་མཐའ་མ་དེ་ལས་དེ་འདྲ་ཅིག་ཏོ་དེ་ག་ནས་འདུག་སེ་མར་འཐེན་གྱི་རེད། འདུག་སེ་མར་འཐེན། ད་འདུག་སེ་བྱས་ཁོ་གཉིས། ཁོ་ཏོག་ཙམ་རིང་དྲགས་སོང་། ཏོག་ཁོ་མཉམ་པ་མཉམ་པ་རེད་བཟོ། འོ་འདུག་སེ་ད་ད་ག་ལ་ལས་རྟགས་འདུག་སེ་བཞག་ཚར་སོང་། ད་ལས་རྟགས་འདུག་སེ་བཞག་ཚར་དེ་ནས་ད་དེ་ག་ལ་ད་འོག་གི་མིང་ཅིག་ད་ད་མིང་དེ་བྲིས་དགོས་ར། ད་མིང་དེ་བྲིས་ད་ག་རང་ལེ་ཡར་ཟེར་གྱི་ད་དེ་ག་ཅིག་ནས། དེ་ནས་དེ་ལ་ཊེག་ཟེར་གྱི་ད་དེ་ག་ཅིག་ནས་རེད། ད་དེ་ནས་དེ་ལ་སོ་སོ་གི་ཡི་གེ་ག་རེ་མིང་ག་རེ་ནས་བྲིས་དགོས་ན་དེ་བྲིས་ཡ་རེད། ད་འདུག་སེ་ར་བྲིས་ར། དེ་ནས་ཨོ་ཁེ་བྱས། ད་ལྟ་ཡི་གེ་དེ་རྦད་ཁོ་ར་ཁོ་ཚོ་མཐའ་མ་དེ་མར་སླེབས་སོང་། དེ་ག་རེ་བྱས་ཏེ་ང་ཚོ་གི་ད་ལྟ་རྟགས་དམར་པོ་ཞིག་འདུག་དུས་ཚོད་དེ་དེ་མཐའ་མ་མཐའ་མ་མར་བཞག་ར། དེ་ནས་ཡི་གེ་དེ་རྦད་དེ་མར་སླེབས་ཡོང་རེད། ད་དེ་ཡི་གེ་དེ་ཡར་འཁྱེར་བ་ལ་ཡི་གེ་དེ་དེ་ག་འདུག་སེ་གནས་རྒྱུན་རིང་གནས་པ་ཡིན་ན་དེ་འདྲ་ཆགས་སོང་། ད་འགྲིག་འདྲ་ཞིག་ལས་ན་ཁོ་རང་གི་དེ་དེ་ནས་ཆགས་ཡོང་རེད། འདུག་སེ་ནས་ཡར་ག་ལེ་རྒྱུན་རིང་གནས་ར། དེ་ནས་ཡར་འཁྱེར་འགྲོ་ཡ་རེད། ད་མགོ་མགོ་དེ་ཁོ་གཉིས་པ་མཉམ་པོ་ར་ཞིག་བཟོ་ར། འདུག་སེ་བཞག་ད་དེ་ནི་མ་མཐའ་མ་དང་མ་ལས་དགོན་ད་ག་རང་གཅིག་པ་ཅིག་ཉན་བྱས་ནི་ཝོལ་པར་རིང་ཡང་དང་ནང་བཞིན་བྱས་མ་དེར་འདུག་སེ་རིང་བཏང་། ད་ཁོ་ཞིག་དང་། ཏོག་ཙམ་ད་ངས་མ་ཏོག་ཙམ་ཐུང་བཏང་དགོས་ར། ད་དུས་སུ་ག་འདྲ་ག་འདྲ་དགོས་པ་ནི་སོ་སོ་ཡག་པོ་ཞིག་ད། དེ་ནི་ད་ཁོ་གཅིག་པ་ཅིག་ཅང་རེད། ཆེ་ཆུང་བཏང་དང་དུས་སུ་ག་རེ་ཡིན་ན་ཟུར་ད་ད། མགོ་ཁ་གཉིས་ཀ་ལ་ཐིག་ཡོད་རྒྱུ་ཁ་ཐུག་ཅིག་ད་དེ་ག་ལ་གནས་པ་ནི་དུས་སུ་ཆེར་འགྲོ་གི་དང་མ་འཐེན་ན་ཆེར་འགྲོ་གི་རེད། ཡང་འཐེན་ན་ཆུང་འགྲོ་ཡག་རེད། འདུག་སེ་མ་འཐེན། དེ་ཆེ་ཆུང་ཏག་ཏག་རེད་ཟེར་ན་དེ་དེ་ག་བ་རྒྱག་དགོས་ས་ད་དེ་ལ་རྒྱག་དེ་ལ་འདུག་སེ་མ་རྒྱག་ཚར་བ་དེ་ནས། ད་འདུག་སེ་བལྟས་པ་ཡིན་ད་ང་ཚོ་དེ་ལ་བལྟས་པ་ཡིན་ན་པར་དང་དེ་ནས་ཡི་གེ་དེ་གཉིས་ཏོག་ཙམ་ཁོ་ར་ག་རོ་སྔོན་མ་ཡོང་དུས་ཁོ་ར་ཆད་པ་ཡོད་རེད། དེ་ཏོག་ཙམ་ཆད་པ་རྒྱག་དགོས་རེད། ད་དེ་ག་ཚོད་དགོས་མ་སོ་སོ་ལྟ་རོགས། འདུག་སེ་རྒྱག་ད་དེ་ནས་དེ་ལ་ད་ཐིག་ཅིག་འདུག་ཐིག་དེ་རྒྱག་དགོས་རེད། ད་ཐིག་དེ་རྒྱག་པ་ལ་ད་དེ་ཡང་ཡི་གེ་དེ་གཅིག་པ་གཅིག་རྐྱང་བཞག་ན་འགྲིག་གི་རེད། ཡི་གེ་དེ་མགོ་ག་ལ་མགོ་ལ་ཏག་ཏག་རྒྱག་རོགས། དེ་ནས་ད་ཐིག་དེ་རྒྱག་འོང་དུས། ད་དེ་ནས་དེ་ཚང་མ་འགྲིག་ཚར་ནས་དེ་ལ་འགྲིག་རྟགས་ཅིག་བརྒྱབ་ར། འགྲིག་རྟགས་བརྒྱབ། དེ་ནས་དེ་ལ་ད་ལྟ་ཡང་ལྟར་ལེ་ཡར་ཟིན་ད་དེ་ག་ཅིག་ནས་མཐའ་མ་མཐའ་མ་དེ་ལ་ད་ལྟ་ང་ཚོ་ རྟགས་འདྲ་ཞིག་འདུག་དེ་ག་ཅིག་གནོན། དེ་ནས་འདི་འདྲ་དེ་ལ་ང་ཚོ་དེ་ལ་གང་ག་རེད་དོ། དེ་འདྲ་ཡང་ཁ་ཤས་དེ་འདྲ་འདྲ་བོ་དེ་དེ་གི་ད་དེ་འདྲ་དེ་དེ་ཚུར་གང་ག་དེ་ལ་བཞོ་དགོས་རེད། གང་ག་དེ་ལ་བཞོར། ད་དེ་ཚོན་ག་རེ་དགོས་མིན་མཐའ་མ་དེ་ལ་དེ་ལ་དོ་དེ་བདམས་ཡ་རེད། ད་སོ་སོ་ཚོན་དམར་པོ་རེད་བདམས་ཡ་འདུག་དམར་པོ་བྱས་ད་ཚོན་ག་རེ་དགོས་ན་དེ་བདམས། དེ་ནས་དེ་གི་ཆེ་ཆུང་དེ་ད་དེ་ལ་ཅིག་དོ་དེ་ལ་བདམས་ཡ་རེད། དེ་ལྟ་ནས་ད་སྦོམ་ལོས་དང་སྦོམ་ཕྲ་ག་རེ་དགོས་ན་སོ་དེ་ཡ་བདམས་ཡ་རེད། དུ་བདམས་ཚར་བ་ཡིན་ན་དེ་ནས་ད་ཕ་ཞིག་ཚུར་དེ་ནས་དུས་ཅིག་མར་འཐེན་ཡ་རེད། ད་ཁོ་རང་ག་ཚོད་དགོས་སར་ད་དུས་འཐེན། ད་དུས་འཐེན་དེ་ད་དེ་ད་ད་ཡ་ཡ་མ་ད་དེ་མི་འདུག་དེ་མེད་དུས་ད་ད་དེ་ལ་ཧེན་རའི་ཊིང་ཟེར་གྱི་འདུག་དེ་ག་ཅིག་གནོན་ཡ་རེད། དེ་ག་ཅིག་གནོན་དེ་ག་གནོན་དུས་དེ་ནས་ཤར་སོང་། ད་དེ་ནས་ཤར་འོང་དེ་ནས་ད་སོ་སོ་ཡ་མ་ག་ཚོད་དགོས་སར་དེ་ད་འོ་དུས་བྱེད་ཡ་རྒྱག་ཡ་རེད། ད་དུས་ཡ་རྒྱག་ཚར་སོང་། དེ་ནས་དུས་བྱས་པ་ཡིན་ན། ད་ཡི་གེ་རྒྱག་ཡ་འདྲ་བོ་དེ་ཚོ་ད་དེ་འདྲ་བོ་འདྲ་བོ་ཆགས་སོང་། ད་དེ་ནས་ཆགས་སོང་དུས་ད་དེ་ནས་ད་ལྟ་ཁོ་ཚོ་གི་པར་དང་ཡི་གེ་དེ་ཚོ་འགུལ་སྐྱོད་བྱེད་གི་མི་འདུག་ད་དེ་ཚོ་འགུལ་སྐྱོད་བྱས་བཟོ་ཡ་རེད། ད་དེ་འགུལ་སྐྱོད་བཟོ་སྟབས་བདེ་བོར་དང་པོ་པར་འདྲ་བོ་དེ་འགུལ་སྐྱོད་བྱས་བཟོ་བས་ན་པར་དེ་ག་ལ་གནོན། ད་ལས་རྟགས་ལ་འོ་ར་ལས་རྟགས་དེ་ག་ལ་གནོན། ལས་རྟགས་གནོན་གི་དུས་ད་དེ་འདྲས་ཀྱི་མར་ཤར་འོང་ད་ཁོ་རང་གི་ཞིག་ད་དེ་འདྲས་ཤར་འོང་དུས། ད་དམ་དེ་ལ་ཨིན་ཨེ་ནི་མེ་ཤན་ཟེར་གྱི་ཞིག་དེ་ག་ལ་ཅིག་གནོན། དེ་ག་གནོན་དུས་དེ་ནི་ཁོ་དང་ད་ལྟ་འགུལ་སྐྱོད་བྱེད་དེ་གི་ད་ག་འདྲ་ག་དང་པོ་ཚུར་ཡོང་དུས་ག་འདྲ་ཡོང་དགོས་ཡོད་མེད་འོ་དེ་བདམས་ཡ་རེད། ད་དེ་འདྲ་མི་འདྲ་མང་པོ་ཞིག་འདུག་སོ་སོ་ག་རེ་དགོས་ན་དེ་བདམས་ར། ང་གི་ན་དེ་རེད། ད་ཌོབ་ལབ་ཡ་དེ། མར་ཟག་ཟག་འགྲོ་གི་འདུག་དེ་རེད། དེ་མགྱོགས་ལོས་ག་ཚོད་དགོས་ཡོད་མེད་དེ་འོ་དེ་ལ་དུ་མར་དེར་བཏང་མེད་ན་ཁོ་མར་དེར་དེར་འགྲོ་གི་རེད། ཕར་ཚ་ལོས་དེ་འདྲ་ཞིག་འདུག་དེ། འོ་དེ་སོ་སོ་ལྟ་དེ་ནས་དེ་རེད་ཟེར་ན་དེ་སྒང་ལ་འགྲིག་རྟགས་ཞིག་འདུག་འོ་དེ་ག་ལ་ལྟ་ཅིག་གནོན། ད་དེ་ནས་དཔེར་ན་ད་དེ་བསྟན་པ་ལྟ་བ་ཡིན་ན། ད་དེ་ཁོ་རང་གི་དེ་པར་དེ་འགུལ་སྐྱོད་རྒྱག་འདུག་ད། ད་ད་ག་ནང་བཞིན་ཁོ་ཡང་མར་མཐའ་མ་ལ་མར་འགྲོ་དུས་མཐའ་མ་དེ་ལ་ད་ལྟ་ཡང་ཅིག་དམིགས་བསལ་གྱི་མར་འགྲོ་སྟངས་འདྲ་ཡོད་མ་རེད། དེ་བཟོ་ནས་ད་ག་རང་ཅིག་གནོན། དེ་འདི་ག་ལ་མར་ཡོང་དུས་དེ་ལ་ཨའུཊ་ཨེ་ནི་མེ་ཤན་ཟེར་གྱི་འདུག་དེ་ག་ཅིག་གནོན་ཡ་རེད། དེ་ག་མར་ཡོང་པ་ན་ད་མར་པར་དེ་མར་རྫོགས་སོང་ན་ག་འདྲ་འགྲོ་གི་ཡོད་མེད་དེ་རོ། ད་དུས་ཅིག་མར་ཞུ་འགྲོ་འདྲ་བོ་བྱས་དེ་ནས་དེ་ལ་མགྱོགས་ལོས་སོ་སོ་ཅིག་འགྲིག་དུས་འགྲིག་པ་ཡིན་ན། ད་དཔེར་ན་ར་པར་དེ་ལྟ་བ་ཡིན་ན། ད་མགོ་འདུག་ཕར་གི་དོ། དེ་དུས་མར་ཡོང་པའི་མཐའ་མར་མར་སླེབས་སོང་ན་དེ་ནས་ཡང་ཁོ་རང་མར་ཏིས་འོག་ལ་མར་འཛུལ་འགྲོ་འདྲ་བོ་ཞིག་འགྲོ་ཡ་མེད་ཡ་ཆགས་འགྲོ་གི་རེད། འོ་འདུག་སེ་མར་མེད་ཡ་ཆགས་སོང་། ད་ལས་རྟགས་དེ་རེད་སོང་ཙང་ད་དེ་ནས་ད་སོ་སོ་དེ་འདྲ་ཁ་པར་གློག་ཀླད་ཤེས་བྱ་ཐིག་དེ་དང་དེ་ནས་ཡི་གེ་ཁོ་རང་རང་འཇོག་དགོས་ར། ད་དུས་གང་ལ་བེད་སྤྱོད་བཏང་པ་ཡིན་ན་ཡི་གེ་རག་འོང་གི་རེད། ད་ད་ཧེན་རའི་ཊིང་དང་དེ་ག་ཅིག་གནོན། དེ་ག་གནོན་ཚར་དུས་དེ་ནས་ད་གཅིག་པ་གཅིག་རྐྱང་རེད་ད། ད་ཁོ་ལ་ཡིན་ན་ད་ད་ད་གིན་ཡི་གེ་སུ་ཐོན་གི་མི་འདུག་ད་ད་དེ་ལ་དང་པོ་དང་པོ་གང་གང་གཅིག་འདུག་དེ་ག་རེ་སུ་དང་པོ་སུ་ཡོང་དང་པོ་སུ་ཤར་དུས་ག་འདྲ་ཤར་དགོས་ཡོད་མེད་དེ་རེད། འདུག་སེ་གནོན་པ་ཡིན་ན་དེ་ག་ལེ་ག་ལེ་ཁོ་རང་སྐོར་ར་རྒྱག་བསྡད་ཀྱི་འདུག་ཨ་ནི་དེ་མགྱོགས་ལོས་ག་ཚོད་དགོས་མེད་དེ་དེ་འདྲ་རེ་ཞིག་བདམས། འོ་འདུག་སེ་ལེ་ལེ་བསྡད་ཀྱི་བཟོ། དེ་ནས་ད་དང་པོ་སུ་ཡོང་དུས་དེ་འདྲ་ཆགས་རོགས་ད་དེ་ནས་དེ་འགྲིག་རྟགས་བརྒྱབ། རང་ཅག་དེ་ག་ལ་འཇུ་ཞིག་གནོན། དེ་ནས་མཐའ་མ་མཐའ་མ་གཅིག་འདུག་དེ་ལ། འོ་དེ་ག་ལ་གཅིག་གནོན། དེ་ནས་དེ་ལ་ཡང་ག་འདྲ་དགོས་ས་རེད་ད་སོ་སོ་གི། འོ་འདུག་སེ་མར་འགྲོ་བྱེད་ཀྱི་འདུག་འོ་འདུག་སེ་བྱས་དེ་ནས་མགྱོགས་ལོས་ག་ཚོད་དགོས་མེད་སོ་སོ་བདམས། དེ་ནས་དེ་ལ་འགྲིག་རྟགས་ཅིག་འདུག་དེ་ག་ལ་གཅིག་གནོན། ད་དེ་ག་ལ་གནོན་ཚར་དུས་ད་ཐིག་དང་དེ་ནས་ད་ལས་རྟགས་དེ་གཉིས་འགུལ་སྐྱོད་རྒྱག་བཟོ་ཚར་སོང་། དེ་ནས་ད་དང་པོ་ཡི་གེ་མཐོང་མི་འདུག་ན་དེ་ནས་ཟུར་དེ་ལ་ད་ཐིག་དེ་དེ་ག་གནོན། དེ་ནས་ཡང་བསྐྱར་མར་བཏང་མ་ཡིན་ན་ཡི་གེ་ཁོ་རང་ཐོན་འོང་འདུག་ཡི་གེ་ཁོ་རང་ཐོན་འོང་དུས་དེ་ནས་ཡི་གེ་དེ་ག་ལ་གཅིག་གནོན། ད་དེ་ནས་དེ་ལ་ཡང་དང་པོ་ཨིན་ཨེ་ནི་མེ་ཤན་ཟེར་གྱི་ཅིག་དེ་ག་ལ་གཅིག་གནོན། དེ་ནས་ད་ལྟ་ཁོ་རང་ཡི་གེ་ཚིག་གཅིག་གཅིག་སླེབས་པ་བཟོ་བ་ལ་མཐའ་མ་མཐའ་མ་དེ་ལི་ཊར་བེ་ལི་ཊར་སི་ཊིལ་གནོན་ཡ་རེད་དེ། ད་མགྱོགས་པོ་ར་སླེབས་བསྡད་ཀྱི་འདུག་དེར་བཏང་ཡང་འདུག་སེ་མར་དེར་བཏང་། ད་དེ་ལས་དང་མགྱོགས་ལོས་ག་ཚོད་དགོས་སོ་སོ་བདམས་ར་འདུག་སེ་འགྲིག་རྟགས་རྒྱག་གི་དེ་ནས་རེད་ཟེར་ན་འགྲིག་རྟགས་རྒྱག་གི་འགྲིག་གོ་རེད། དེ་ནས་འདི་མར་མཐའ་མ་མར་འགྲོ་གི་དུས་ཡང་ག་འདྲ་སེ་འགྲོ་གི་ཡོད་མེད་དེ་ད་ག་རང་། དེ་ལ་མར་ཡོང་ཨའུཊ་ཨེ་ནི་མེ་ཤན་ཟེར་གྱི་ཅིག་དེ་ག་ཅིག་གནོན། དེ་ནས་ཕར་དེ་ནས་ཕར་འགྲོ་གི་འདྲ་བོ་བྱས་ད་དེ་འདྲ་འདྲ་བྱས་ན་འགྲིག་གི་འདུག་འདུག་སེ་འགྲིག་རྟགས་བརྒྱབ། ད་ལྟ་ལྟ་བ་ཡིན་ན་ར་བ། འོ་ད་འདི་འདྲ་ཞིག་རེད་སོང་། ད་དེ་རིང་བརྙན་ཐུང་དུ་ད་ག་ཟེ་ཡ་ཡ་ཡིན། ད་དེ་ནས་བརྙན་ཐུང་རྗེས་མ་དེ་ནང་ལ་དེ་ནས་ད་སྒྲ་བཟོ་ཡ་ག་འདྲ་དགའ་གི་ཡོད་མེད་དང་དེ་ནས་མཐའ་མ་བཟོ་བཟོ་ཡ་ཡིན།